རྒན་གྱིས་དངོས་གནས་ཡག་པོ་ཞེ་དྲག་འདུག་ག་ཟེར་ན་རྒན་གྱིས་ཐུན་མོང་མ་ཡིན་པ་ཅིག་གསུང་གི་འདུག་ཨ། གཞན་དང་མི་འདྲ་བ་ཅིག་གསུངས་བཞག་གི་འདུག་ཨ། དེ་ཕྱོགས་གཅིག་ནས་ཡག་པོ་འདུག་ཡིན་ནའི་ད་ལྟ་རྒན་གྱི་དྲི་བ་དང་པོ་འདི་ཡིན། རྒན་གྱིས་ག་རེ་གསུངས་ལབ་ན། བྱེ་བྲག་སྨྲ་བའི་ལུགས་ལ་སྒྲ་སྤྱི་དང་དོན་སྤྱི་ཚང་མ་མཐའ་གཅིག་ཏུ་འདུས་མིན་འདུ་བྱེད་རེད། འདུ་བྱེད་རེད། འདི་གསུངས་པ་ཡིན་ནའང་། ཚོགས་ཁྲིད་ཀྱི་སྒོ་ལ་ཡང་ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་དུས་སྒང་ལ་དགོས་སོགས་ཆོས་བཞི་བཤད་དུས་སྒང་ལ་དགོས་སོགས་ཆོས་བཞི་ལ་ཆོས་བརྒྱད་བཞག་ཡོད་བ། བརྗོད་བྱ་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་གཉིས་ཡོད་རེད། ད་དངོས་ཀྱི་བརྗོད་བྱ་ག་རེ་བཞག་ཡོད་ལབ་ན། འདུལ་བ་མདོ། འདུལ་བའི་གཞུང་གི་དངོས་ཀྱི་བརྗོད་བྱའི་མཚན་ཉིད་ནི། སོ་ཐར་གྱི་སྡོམ་པ་ཞེས་བརྡར་བཏགས་པ་ལ་བརྟེན་ནས་རང་མཚན་གྱི་དོན་བྱེད་པས་སྟོང་པའོ་ལབ་དུས་སྒང་ལ། སོ་ཐར། འདུལ་བ་མདོ་རྩ་བའི་དངོས་ཀྱི་བརྗོད་བྱ་དེ་སོ་ཐར་གྱི་སྡོམ་པའི་དོན་སྤྱི་འདི་རེད། འདི་རང་མཚན་གྱི་དོན་བྱེད་པས་སྟོང་པ་རེད་ལབ་ཡོད་བ་གཅིག་རེད། གཉིས་པ་འདི་མཆིམས་མཛོད་ཀྱི་ནང་ལོགས་ལ་ཐོས་བྱུང་གི་ཤེས་རབ་དེ་རྣ་བའི་ཤེས་པ་དང་མཚུངས་ལྡན་བཞག་ན་འགྲིག་གི་མ་རེད། ག་རེ་བཞག་པ་ཡིན་ན་དེ། རྣ་ཤེས་ཡོད་རེད་བ་ལ། ཐོས་བྱུང་གི་ཤེས་རབ་དེ་རྣ་བའི་ཤེས་པ་དང་མཚུངས་ལྡན་དུ་བཞག་ན་འགྲིག་གི་མ་རེད། དེ་ལྟ་ན། སྒྲ་སྤྱི་ཡུལ་དུ། དེ་ལྟ་ན། ཐོས་བྱུང་ནི་མིང་གི་ཡུལ་ཅན་ཡིན་པས། སྒྲ་དོན་སྣང་བའི་རྟོག་པ་འཐད་པའི་ཕྱིར་རོ་ཟེར་ཏེ་མཆིམས་མཛོད་ནས་གཅིག་ཡོད་རེད། མཁྱེན་སོང་ཨ་རྒན། གསན་སོང་ཨ། ཨོ་དེ་གཅིག་བྱས་ལ་དེ་ཤོག་དེ་ཤོག་དེ་ཤོག་དེ་གཅིག་ད་ཁྱོད་རང་ནང་རྩོད་པ་རང་ཆགས་སོང་། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ད་ངས་མེད་གཅིག་བྱས། ད་གཉིས་པ་དེ་རྒན་གྱིས་འདི་གསུངས་འདུག་ཨ། ད་ལྟ། བྱེ་བྲག་སྨྲ་བའི་ལུགས་ལ་སྐྱབས་གསུམ་པོ་དེ་རྦད་འགལ་བ་ཁོ་ན་རེད། དེ་རེད་ད། འདི་གསུངས་འདུག་ཨ། གཉིས་པ་འདི་ལ་ཆོས་དཀོན་མཆོག་ཡིན་ན་འགོག་བདེན་ཡིན་པས་ཁྱབ་རེད་མ་གཏོགས་ལམ་བདེན་ཆོས་དཀོན་མཆོག་མ་རེད། འདི་རེད་བ། ད་འདི་ལབ་ན་ཨ་ཅོ། སངས་རྒྱས་དགེ་འདུན་བྱེད་པའི་ཆོས། མི་སློབ་པ་ནི་གཉིས་ཀ་དང་། མྱ་ངན་འདས་ལ་སྐྱབས་སུ་འགྲོ་ལབ་དུས་སྒང་ལ། སངས་རྒྱས་དཀོན་མཆོག་མཆོད་པའི་བྱེད་ཆོས་མི་སློབ་ལམ་རེད། མི་སློབ་ལམ་དེ་ཆོས་དཀོན་མཆོག་རེད། སངས་རྒྱས་དཀོན་མཆོག་ཡང་རེད། དགེ་འདུན་དཀོན་མཆོག་ཡང་རེད། གཅིག་བྱས། མཛོད་གནས། མཛོད་གནས་དྲུག་པའི་ནང་ལོགས་ལ། ད་ངས་རྒན་ལན་ཞུ་གོ། རྒན་ངས་ལན་ཞུ་གོ། མཁན་རིན་པོ་ཆེ། དྲི་བ་ཆ་ཚང་དྲི་བ་ཆ་དྲི་བ་ཆ་ཚང་། མཁན་རིན་པོ་ཆེ་ཐུགས་རྗེ་ཆེ། ད་ཁྱོད་རང་ངས་ལན་ཞུ་གོ། ད་གཅིག་ཚིག་གཅིག་ཉ། མེད་ངས་ལན་ཞུ། ངས་ལན། ཚིག་གཅིག་སྐུ་མཁྱེན། ངས་ག་རེ་སྒྲུབ་དགོས་ལབ་ན། དཀོན་མཆོག་གསུམ་འགལ་བ་མ་ཡིན་པ་མི་སློབ་ལམ་དེ་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་གཉིས་ཀ་རེད་ཤག་མཛོད་གནས་དྲུག་པའི་ནང་ལོགས་ལ། བདེན་གསུམ་མཐོང་དང་ཚུལ་ཁྲིམས་དང་། ཆོས་ལ་ཤེས་ནས་བདེན་པ་ཐོབ། ལམ་མངོན་རྟོགས་ནས་སངས་རྒྱས་དང་། དེ་ཡི་དགེ་འདུན་དག་ལ་ཡང་ལབ་དུས་སྒང་ལ། ལམ་བདེན་མངོན་སུམ་དུ་རྟོགས་ན། ཆོས་དཀོན་མཆོག་དང་། ཨོ། དགེ་འདུན་དཀོན་མཆོག་ཚང་མ་ལ་ཤེས་ནས་བདེན་པ་ཐོབ་ཀྱི་རེད་གསུངས་འདུག་ལམ་བདེན་ཆོས་དཀོན་མཆོག་གསུང་གི་འདུག་ད་ངས། ལན་དེ་མདོ་སྡེ་རྒྱན་ནས་ཞུ་ཡ་ཡོད་རེད་བ། ད་ལྟ་རྒན་གོང་ས་ཀྱིས་གསུངས་པ་ནང་བཞིན་རེད་བ། རྒན་གོང་ས་ཀྱིས་གསུངས་པ་ནང་བཞིན། གང་ཟག་གི་བདག་འཛིན་དང་རྟག་འཛིན་ལ་ནི་ག་རེ་ཟེར་ཐོ་ཕོག་དགོས་ཀྱི་ཡོད་པ་དེ་100%་རེད། དཔེར་ན་ཆ་བཞག་ན་དེ་མཛོད་ནང་གསུངས། མཛོད་མཆིམས་མཛོད་ནང་གསུངས་ཡོད་པ་མ་ཟད། ག་པར་གསུངས་ཡོད་རེད་ཟེར་ན་བྱང་ཆུབ་དགེ་འདུན་སྤྱོད་ཀྱི་མཛད་སྤྱོད་ཐར་ལམ་གསལ་ནང་གསུངས་ཡོད་རེད། དཔེར་ན་དགྲ་བཅོམ་པས་རྫས་བཀར་ན་ཕུང་པ་མི་འཆད་དེ། བདག་འཛིན་སྤངས་པའི་ཕྱིར་ཟེར་ན་འོ་ན་རྗེས་འཇུག་གི་རྫས་བཀར་ན་ཡང་ཕུང་པ་མི་འཆད་པར་ཐལ། རྗེས་འཇུག་གི་བདག་འཛིན་སྤངས་པའི་ཕྱིར་ཟེར་ནས་གསལ་པོ་གསུངས་ཡོད་རེད། དེའི་སྐད་ཆ་དེ་མཛོད་དང་མཐུན་པའི་སྐད་ཆ་ཞིག་རེད། དེ་གཅིག་རེད། དེ་ཡིན་དུས་ཙང་ནས་མཐོང་ལམ་རྣམ་གྲོལ་ལ་ཐོབ་པ་དེའི་ཚེ་ནི་གང་ཟག་གི་བདག་འཛིན་སྤངས་པ་དང་ཐོག་མའི་མ་རིག་པ་སྤང་གི་ཡོད་པ་དེ་100%་ཆགས་འདུག་ཡིན་ན་ཡང་ཁོ་འཁོར་བ་སྐྱེ་བ་གང་ཅི་ལེན་གི་རེད་ཟེར་ན། སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་པའི་གི་ལས་ག་ཚོད་དགོས་ཀྱི་ཡོད་རེད། དེ་སོགས་ཀྱི་ཡོང་གི་འཁོར་བ་སྐྱེ་བ་ལེན་གི་རེད། དེ་ཤོད་གཅིག་བྱས། དེ་ཤོད་གཅིག་བྱས། སེམས་ཨ་ཀི་སེམས་ཨ་ཀི་སེམས་ཨ། དེ་གཅིག་བྱས་རེད་བ། གཉིས་པ་དེ་ལ་ག་རེ་ཟེར་ན་ཚོགས་ཁྲིད་ནང་ལ་ད་ག་རང་ཡོད་རེད། རྒན་གསུངས་པ་ད་ག་རང་རེད། ང་ཁས་ལེན་གི་ཡོད་ད། ཚོགས་ཁྲིད་ནང་ལ་ད་ག་རང་ཡོད་རེད། སྒྲ་སྤྱི་དང་དོན་སྤྱི་དེ་གཉིས་མེད་རེད། རྟོག་བཏགས་རེད་ཟེར་ནས་དེ་གསུངས་ཡོད་རེད། ཡིན་ན་ཡང་། མཆིམས་མཛོད་ནང་ལ་གསུངས་པ་དེ་འདྲ་ཅིག་མི་འདུག་རྒན་གྱིས་གསུངས་ཡ་དེ་ད་གིན་མི་ག་ཟེར་ན་ཉན་ཤེས་ལ་བཞག་གི་མ་རེད། ཉན་ཤེས་ལ་མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན་ཐོས་བྱུང་གི་ཤེས་རབ་དེ་ཉན་ཤེས་ལ་བཞག་པ་ཡིན་ན་མིག་ཡིད་དུ་བྱེད་པའི་རྟོག་པ་ཡིན་པ་ཆགས། མིག་ཡིད་དུ་བྱེད་པའི་ག་རེ་ཟེར་དགོས་རེད། ཨ་ནི། མིག་ཡིད་དུ་བྱེད་པའི་མིག་ཤེས་ཡོད་པ་ཆགས་འགྲོ་ཟེར་ར། དེ་ཡིད་དུ་བྱེད་ཡ་ཡོད་མ་རེད། མིག་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན་བསམ་བློ་བཏང་ནས། ཆགས་ཀྱི་མ་རེད། ཆགས་ཀྱི་མ་རེད། མིག་ཟེར་དེ་ག་འདྲ་བཞག་དགོས་རེད་ཟེར་ན། སྒྲ་སྤྱི་དང་དོན་སྤྱི་ཟེར་ཡ་དེ་སྤྱིར་བཏང་ལྡན་མིན་འདུ་བྱེད་ཡིན་པ་དེ་མཆིམས་མཛོད་ནང་གསུངས་ཡོད་རེད། ལྡན་མིན་འདུ་བྱེད་ཡིན་པ་དེ་མཆིམས་མཛོད་ནང་གསུངས་ཡོད་རེད་བ། དེ་གཅིག་རེད་བ། གཉིས་པ་དེ་ལ་མིག་ཡིད་དུ་བྱེད་དེ་ག་འདྲ་ཡིད་དུ་བྱེད་དགོས་རེད་ཟེར་ན་བསམ་བློ་བཏང་ནས་ཡིད་དུ་བྱེད་དགོས་རེད། བསམ་བློ་བཏང་ནས་ཡིད་དུ་བྱེད་དགོས་རེད། དེ་གཅིག་རེད་བ། ལྕགས་སྲི་100%་འགལ་གི་རེད། ལགས་སོ། དྲི་བ་གཉིས་པ། ལྕགས་སྲི་འགལ་གི་ཡོད་པ་དེ། བྱེ་བྲག་སྨྲ་བའི་གི་འདོད་པ་བརྗོད་པའི་ཁ་ཐུག་གི་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ནང་ལ་ཡོད་རེད། ལོག་ལྟས་མ་གཏོགས་པའི་ག་ས་སངས་རྒྱས་མ་གཏོགས་པའི་མྱང་འདས་གསུང་ཡ་དང་། སངས་རྒྱས་དགེ་འདུན་བྱེད་པའི་ཆོས་ཟེར་ཡ་གི་ཚིག་འགྲེལ་བྱས་ཡོད་རེད་བ། གནས་དྲུག་པ་ནང་ཚིག་འགྲེལ་དེ་ལ་མདོ་སྡེ་པ་དང་སློབ་དཔོན་རང་ལུགས་ཀྱི་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་འདོད་པ་ཅིག་དང་འགྲེལ་པ་གཉིས་ལོགས་ཀ་ཡོད་རེད། མདོ་སྡེ་པའི་འགྲེལ་པ་ག་རེ་བྱས་པ་རེད་ཟེར་ན། སངས་རྒྱས་དགེ་འདུན་བྱེད་པའི་ཆོས་ཟེར་ཡ་དེ། དེ་གང་ཟག་དེ་ལུང་དེ་གི་གང་ཟག་ཁོ་རང་སངས་རྒྱས་སྒྲུབ་དགོས་རེད། སངས་རྒྱས་བྱེད་དགོས་རེད་གསུངས་ཡོད་རེད། བྱེ་བྲག་སྨྲ་བའི་འགྲེལ་པ་ག་རེ་བྱས་པ་རེད་ཟེར་ན། ཁོ་གང་ཟག་དེ་ལ་སངས་རྒྱས་ཞེས་པའི་ཐ་སྙད་བཏགས་པ་དེ། དེའི་རྒྱུད་ལ་ཡོད་པའི་ཟག་མེད་ཀྱི་ཕུང་པོ་ལྔ་ཡོད་པ་དེ་གི་རེད་གསུངས་རེད། ཞེས་པའི་ཆོས་ཟེར་ཡ་དེ་ཁོ་རང་ད་ག་རང་ངོ་བོ་དེ་འགྲུབ་གི་མ་རེད་གསུངས་པ་རེད་ད། བྱེ་བྲག་སྨྲ་བའི་འདོད་པ་དེ་རེད་ད། རྒན་ཟླ་བ་ཚེ་རིང་ང་དྲི་བ་ཞུ་ཆོག་ཅེས། ད་ངས་མ་གི་འོག་ལ་མ་ཞུགས་གདན་རྒྱབ་མཁན་དང་། འོག་ལ་མ་ཞུགས་གདན་རྒྱབ་རྒྱུ་ཁྱད་མཚར། ལགས་སོ། ད་ནི་དེ་རྒན། ཐུང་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 ཞིག་གསུངས་ན། ད་ནི་དེ། མང་པོ་གིས་དེ་སྔོན་གྱི་རྟག་གཅིག་རང་དབང་ཅན་དུ་འཛིན་པའི་འཛིན་པ་དེ་ལྷན་སྐྱེས་སུ་འདོད་པ་རེད་ཟེར་རྒན་གྱིས་གསུངས་ག་སོ་ད་གསུང་ཤུགས་ནི་དེ་ག་རང་འདུག་དེ་ཡིན་པ་ད་ད་ནི་རྒན་གྱིས་ཁྱོད་རང་གིས་གསུང་གནང་དུས་ཀྱི་དེ་ཙམ་པ། སྟོང་ཐུན་སྐལ་བཟང་མིག་འབྱེད་ནས་གསུངས་ཡོད་རེད་ཟེར་གསུངས་སོང་། སྟོང་ཐུན་སྐལ་བཟང་མིག་འབྱེད་ནས་གསུངས་ཡ་དེ་ཕལ་ཆེར་འདི་ཡིན་ས་རེད་བསམ་འདུག་རྒན་དགོངས་པ་བཞེས་སྟངས་དེ། རང་སྡེ་ཁ་ཅིག་གིས་རྟག་གཅིག་རང་དབང་ཅན་གྱི་གང་ཟག་དེ་བདག་ཏུ་འཛིན་པ་གང་ཟག་གི་བདག་ཏུ་ བདག་འཛིན་ལྷན་སྐྱེས་སུ་འདོད་པ་དང་། ད་ཁ་ཅིག་དེ་ཀུན་བཏགས་ཡིན་ཀྱང་དེས་བཟུང་བ་ལྟར་མེད་པར་རྟོགས་པ་མཐར་ཕྱིན་པའི་སྟོབས་ཀྱིས་གང་ཟག་གི་བདག་ཏུ་ལྷན་སྐྱེས་སྤོང་བར་འདོད་པ་ལ་རིམ་པ་བཞིན་དུ་ལྷན་སྐྱེས་ཀྱི་འཛིན་སྟངས་ལ་དེ་འདྲ་མེད་པ་དང་ཟེར། ད་གོང་དེ་དེ་གི་ཁུངས་ཡིན་ས་རེད་བསམ་འདུག་དེ་ཡིན་པ་ཡིན་ན་རྒན་རྦད་དེ་ནོར་བསྡད་ཤག་བསམ་དྲན་གྱི་འདུག་ག་རེ་ཟེར་ན་དེའི་འོག་དེ་དེ་མར་བཀོད་ཚར་དུས་ཙམ་པ། དེའི་འོག་ལ་ད་ནི་མར་བཀོད་ཚར་ཟེར་ན་དེ་མཐའ་ལ་ག་རེ་འདུག་ག་བརྗོད་ན། དེ་འདུག་ཟེར་ན། ད་ནང་དེ། གནོད་བྱེད་སྟོན་པ་ཡིན་གྱི། ཀུན་བཏགས་ཀྱི་བདག་ལས་བཀག་པ་ལྷན་སྐྱེས་ཀྱིས་ཁེགས་པ་ལ་མི་ཕན་པར་འཇུག་པ་རྩ་འགྲེལ་དུ་གང་དུ་ཡང་མ་བཤད་པས། ཟླ་བ་གྲགས་པ་དེ་ལྟར་འདོད་པ་མི་འཐད་དེ། དེ་ལྟར་ན་མཐའ་བཞིའི་སྐྱེ་བ་བཀག་པས་དེ་བདེན་པ་མི་ཁེགས་པར་འགྱུར་རོ་ཞེས་པའི་གནོད་བྱེད། གཞུང་དེ་དག་ལ་སྟོན་པར་བྱེད་པ་ནི། ཤིང་རྟ་ཆེན་པོའི་བཞེད་པ་རགས་པ་ཙམ་ཡང་མ་གོ་བ་ཟེར་བཞག་མཁས་གྲུབ་རིན་པོ་ཆེ་གིས་དེའི་གོང་མ་དེ་མ་དགོངས་འགྲེལ་སྟངས་དེ། དེ་ཡིན་དུས་ཙམ་པ་དེ་མིན་པའི་ཨ་ནི་རྒན་གྱིས་རྟག་ཆད་རང་དབང་ཅན་དུ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཡོད་པ་ཅིག་ཁུངས་ཡོད་ན་གསུང་རོགས་བྱོས་ཟེར་ཏེ་དེ་འདྲ་ཅིག་ཞུ་ཡ་ཅིག་ཡིན། ད་ནི་གཅིག་དེ་ད་ནི་དེ་ཐོག་མ་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་ག་ཚོད་བཞག་གི་ནི་བྱེད་ཀྱི་འདུག་བསམ་གྱི་ད། ཕལ་ཆེར། བྱེ་བྲག་སྨྲ་ཁོ་རང་བྱས་ན་ཐོག་མ་མ་རིག་པ་དེ་མ་རིག་པ་བཞག་དགོས་ཀྱི་རེད། མ་རིག་པ་དེ་ལ་འཇིག་ལྟ་དང་མཚུངས་ལྡན་འགྲོ་དགོས་རེད། དེ་འདི་ལྟར་མ་རིག་པ་ལ་མ་རིག་པ་གཉིས་པ་མི་འཐད་ཟེར་དུས་བྱེ་བྲག་སྨྲ་ཡི་ཁོ་རང་གི་བཞེད་པ་རེད་བ། དེ་འདི་ལྟར་ཐོག་མ་མ་རིག་པ་དེ་ལ་འཇིག་ལྟ་ཟེར་ཡོང་ཤེས་ཀྱི་མ་རེད་བསམ་དྲན་གྱི་འདུག་རྒན་ཚོ་དེ་ཚོ་གི་ཡོད་པ་ཞིག་འདྲ་པོ་ཅིག་གསུངས་བསྡད་ཀྱི་འདྲ་པོ་ཅིག་འདུག་དེ་ག་འདྲ་ཡིན་ན་ཟེར་ཞུས། ད་ངས་ལན་རེ་རེ་རེ་འབུལ་དགོས་རེད་བ། དང་པོ་དེ་དེ་རེད་རྒན་ལགས། ད་ལྟ། རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འདོད་པའི་རང་སྡེ་གྲུབ་མཐའ་ལྔ་ཀ་ཡོད་པ། གནས་མ་བུ་ངོ་རྒོལ་སྡེ་པ་ལྔ་ཀ་ཡོད་པ་དེ་ད་ང་ཚོ་ཚང་མས་ཐུན་མོང་དུ་ཁས་ལེན་པ་བྱས་དེ་སྐད་ཆ་མེད་པ་བྱས། དེ་མེད་དུས་ཙང་ནས་མཁས་གྲུབ་རིན་པོ་ཆེ་གིས་ད་ལྟ་དང་པོ་འདོད་པ་བརྗོད་ཡ་བྱས་ཡོད་རེད་བ། རང་སྡེ་ཡོད་ཟེར་ཡ་དེ། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལྷན་སྐྱེས་སུ་འདོད་པའི་རང་སྡེ་ཡོད་ཟེར་ཡ་དེ་རང་ལུགས་ཀྱི་བཞེད་པ་རེད། ད་གྲུབ་མཐའ་གོང་མའི་འདོད་པ་བྱས་ནས་བཀག་འོང་དུས་དེ་ངས་མཁས་གྲུབ་རིན་པོ་ཆེ་གི་གཏོང་ཐུག་ཚིག་དེ་ངས་ཡང་ཕུང་པོ་མང་པོ་བཏང་པ་ཡིན་ད། ཡིན་ན་ཡང་། གོ་བ་ལེན་སྟངས་དེ་རྒན་ཟླ་བ་བཟང་པོའི་གོ་བ་ལེན་སྟངས་དང་ངའི་གོ་བ་ལེན་སྟངས་ཁྱོན་ནས་འདྲ་གི་མི་འདུག་སྟེ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྟག་གཅིག་རང་དབང་ཅན་གྱི་བདག་འཛིན་དུ་འདོད་པའི་ལྷན་སྐྱེས་ཡོད་པ་དེ་བརྒྱ་ཆ་100་ཁོ། ཨ་ནི་ཨ་ལེ་སེང་སེང་ངས་ལེ་ངས་གོ་བ་ལེན་པ་ཙམ་མ་རེད། དེ་འོག་ལ་དེའི་སྒང་ལ་ག་རེ་འདུག་ཟེར་ན། ངས་ལེ་སེང་ད། ངས་ལེ་སེང་ད་ངས་ལེ་སེང་ད་ད་ལན་འབུལ་དགོས་རེད་བ། བྱས་ཙང་དེ་བྱས་དེ་བཀའ་ལོ། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལྷན་སྐྱེས་དུ་འདོད་པའི། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལྷན་སྐྱེས་དུ་འདོད་པའི། རང་སྡེ་ཡོད་པ་དེ་གསལ་པོ་བྱས་ནས་གསུངས་ཏེ། རང་སྡེ་དེ་གནས་མ་བུའི་སྡེ་པ་ཡིས་མང་བཀུར་སྡེ་ལྔ་ཡིས་གསུངས་ཡོད་མ་རེད་དེ། མང་བཀུར་སྡེ་ལྔ་མ་གཏོགས་འགྲོ་ས་ཡོད་མ་རེད། འགྲོ་ས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ་ཏུ་གྲུབ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཁོས་ཀྱིས་ག་རེ་ཟེར་བློ་དེ་ལ་བཞག་དགོས་རེད་བ། དེ་འཁོར་བའི་རྩ་བ་བྱེད་པའི་མ་རིག་པ་བཞག་གི་མ་རེད་བ། དེ་མི་བཞག་འོང་དུས་སྐབས་ལ་ད། འཁོར་བའི་རྩ་བ་བྱེད་པའི་མ་རིག་པ་དེ་ལ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། གནས་གསུམ་པ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི། རིག་པ་མེད་པ་ཙམ་ལ་མི་བཞག་པ། རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་བྱས་པའི་གང་ཟག་གི་བདག་འཛིན་ལ་བཞག་དགོས་རེད་ཟེར་དུས། གང་ཟག་གི་བདག་འཛིན་ལ་བཞག་དགོས་དུས་ཙང་ནས་གལ་སྲིད་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཀུན་བཏགས་ཡིན་པ་ཡིན་ན། ད་དཔེར་ན་སོ་སོ་སྐྱེ་བོ་བྱ་རི་དྭགས་ལ་སོགས་པ་དེ་ཚོ་གིས་ཡན་ལག་12ཀྱི་ཐོག་ནས་འཁོར་བ་གཅིག་འཁོར་དགོས་རེད་བ། དེ་གནས་གསུམ་པ་ནང་ལ་རྟེན་འབྲེལ་ཡན་ལག་12ཀྱི་སྐད་ཆ་བཤད་ཡོད་རེད་བ། དེ་བྱས་དུས་ག་ལ་ལྷན་སྐྱེས་ཡོད་པ་དེ་ཏག་ཏག་དེ་ཡིན་ར་འཕྲོད་ཡོང་གི་འདུག་ཟེར་དེ་ཞུ་ཡ་གཅིག་བྱས་རེད་བ། ད་ངས་རྒན་གྱིས་གསུངས་པ་དེ་གལ་སྲིད་ངས་ལབ་པ་ལབ་ཡོད་ན་ངས་ལབ་ད་གིན་ལབ་ཀྱི་མ་རེད་གསུང་གི་འདུག་གལ་སྲིད་ངས་ལབ་ཡོད་པ་ཡིན་ན་དེ་ནོར་རེད། དཔེར་ན་ཆ་བཞག་ན། བྱེ་བྲག་སྨྲ་བས་ག་རེ་བཞག་གི་རེད་ཟེར་ན་འཇིག་ལྟ་མ་རིག་པ་རྩ་ནས་བཞག་གི་མ་རེད། འཇིག་ལྟ་མ་རིག་པ་བཞག་མཁན་གྱི་གྲུབ་མཐའ་དེ་ལ་རང་སྡེ་བྱེ་བྲག་སྨྲ་བ་ནང་ལ་ག་ཚོད་ཡོད་རེད་ཟེར་ན། མདོ་སྡེ་པ་གི་གཅིག་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གི་གཉིས། ཐལ་འགྱུར་བ་གསུམ་མ་གཏོགས་སུ་གཅིག་ཡོད་མ་རེད། འཇིག་ལྟ་དེ། འཇིག་ལྟ་མ་རིག་པ་བཞག་མཁན་དེ་ལ། མདོ་སྡེ་པ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་། ཨ་ནི་ཐལ་འགྱུར་བ་གསུམ་མ་གཏོགས་བྱེ་བྲག་སྨྲ་བ་དང་ལུགས་བྱེ་བྲག་སྨྲ་བ་དང་ལུགས་རྗེས་འགྲོ་གི་སེམས་ཙམ་པ། ཨ་ནི་ག་རེ་ཟེར་དགོས་རེད། རང་རྒྱུད་པ་གསུམ་པོ་དེ་གིས་མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་གི་རེད། ད་དེ་མཚུངས་ལྡན་ལ་གོ་དགོས་རེད། གང་ཟག་གི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་ཡོད་པ་དེ་ལ་གོ་རྒྱུ་རེད་མ་གཏོགས། ཨ་ནི་འཇིག་རྟེན་ངོ་བོ་གཅིག་པའི་མ་རིག་པ་ཡོད་ཟེར་ནས་དེ་གསུང་གི་མ་རེད། སུ་གཅིག་གསུང་མ་རེད་དེ། རྒན་དྲི་བ་ཅིག་ཞུ་ཆོག་ཆེ། རྒན་གྱི་གསུང་སྟངས་བྱས་ན་བྱེ་བྲག་སྨྲ་བའི་ལུགས་ལ་གང་ཟག་བདག་འཛིན་ལྷན་སྐྱེས་ཡོད་འདྲ་བོ་ཅིག་རེད་བ། གང་ཟག་བདག་འཛིན་ཁོ་རང་ཨ་ནི་མཐོང་སྤང་ཡིན་ཀྱང་ཁོ་ངོ་བོ་གཅིག་པའི་ལྷན་སྐྱེས་ཡོད་འདྲ་བོ་ཅིག་གསུངས་སོང་། དེ་འདི་བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་འཇིག་ལྟ་ལྷན་སྐྱེས་ཡོད་རེད་པས། གྲོགས་བཏང་ཚར་བས། བྱེ་བྲག་སྨྲ་བའི་ལུགས་ལ་གལ་སྲིད་འཇིག་ལྟ། ད་སེང་སེང་ཨོ། བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན་གང་ཟག་བདག་འཛིན་ལ་ལྷན་སྐྱེས་ཡོད་པ་དེ་གནས་ལྔ་པའི་མཁྱེན་བརྩེའི་མགོ་ལ། དེ་དེ་དེ། ཨ་ལེ་སེང་ཨ་ལེ་སེང་། མཁྱེན་བརྩེའི་མགོ་དེ་ལ་རེད་བ། མཁྱེན་བརྩེའི་མགོ་ནས་མར་ཐོབ་སྤོང་དང་འགོག་སྤོང་གི་སྤོང་ལྡོག་གི་རིམ་པ་དེ་ཤེས་ཡོང་དུས་སྐབས་ལ་མཁྱེན་བརྩེ་ཁོ་རང་མགོ་ལ་ག་རེ་ཟེར་དེ། གསལ་བོ་ཆགས་འགྲོ། བྱས་ཙང་མཁྱེན་བརྩེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། བྱེ་བྲག་སྨྲ་བ་རང་ལུགས་བྱས་པ་ཡིན་ན་གྲུབ་མཐའ་གོང་མས་བྱས་པ་ཡིན་ན། ཐོབ་སྤོང་དེ་ཀུན་བཏགས་ཀྱི་ཐོག་ནས་བཞག་གི་རེད། འགོག་སྤོང་དེ་ལྷན་སྐྱེས་ཀྱི་ཐོག་ནས་བཞག་གི་རེད། ཡིན་ན་ཡང་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན་ཡང་ན་བྱེ་བྲག་སྨྲ་བ་ཡིན་ན་གོང་མ་དེ་དག་མི་བཞེད་པ། གང་ཅི་བཞག་གི་རེད་ཟེར་དུས་སྐབས་ལ། བདེན་པའི་གནས་ལུགས་མཐོང་བ་ཙམ་གྱིས་སྤོང་ཐུབ་མཁན་དེ་ལ། ཨ་ནི། ཐོབ་སྤོང་དང་། བདེན་པའི་གནས་ལུགས་མཐོང་བ་ཙམ་གྱིས་སྤོང་མི་ཐུབ་པ། ས་དང་ས་ལ་སྤང་དགོས་མཁན་དེ་ལ་འགོག་སྤོང་དུ་བཞག་གི་རེད། ད་དེ་བྱས་འོང་དུས་སྐབས་ལ། འཇིག་ལྟ་ལ་ད་ག་རང་ལྷན་སྐྱེས་ཡོད་རེད། ད་འཇིག་ལྟ་ འཇིག་ལྟ་ལྷན་སྐྱེས་ཡོད་ཡིན་ན་རྒན། དེ་ངས་ཤེས་ཀྱི་ཡོད། དེ་ངས་ཤེས་ཀྱི་ཡོད། ཁྱོད་རང་གིས་དེ་འདྲ་ཅིག་གསུངས་འདུག་བ། ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ། རེད་རེད་རེད། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་སྲིད་པའི་གི་རྩ་བ་ཡིན་ཟེར་བ། འཇིག་ལྟ་ནི་མ་ཡིན་ཏེ། དེ་ནི་གཞན་གྱིས་ཉེ་བར་བསྟན་པ་ལས་སྐྱེས་པའི་ཀུན་བརྟགས་འབའ་ཞིག་ཡིན་པས་གསུངས་འདུག་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ། རེད་བ། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་དེ་སྲིད་པའི་གི་རྩ་བ་རེད། མ་རེད་མ་རེད། འཇིག་ལྟ་དེ་ཨ་ནི་གཞན་གྱིས་ཉེ་བར་བསྟན་པ་ལས་ཀུན་བརྟགས་བསྟན་པའི་གི་ཀུན་བརྟགས་འབའ་ཞིག་ཡིན་ཙང་ཨ་ནི་ཁོའི་རྩ་འཇོག་གི་མ་རེད་ཟེར། ཨ་ནི་བྱེ་བྲག་སྨྲ་བའི་འདོད་པ་བཀོད་འདུག་མ་རེད་མ་རེད། ད་དེ་ཤེས། དེ་ཡོད་རེད། ད་རེད་ཡོད་རེད། ལུང་དེ་ཡོད་རེད་ཡོད་རེད། དེ་ངས་མཐོང་སོང་། ལུང་དེ་མཐོང་སོང་། ཡིན་ན་དེ་རེད་བ། དེ་ག་རེ་ཟེར་ན་གྲུབ་མཐའ་གོང་མའི་གི་རིགས་པའི་ཕུན་ཚོགས་སྐད་ཆ་རེད་མ་གཏོགས་བྱེ་བྲག་སྨྲ་བ་ཁོ་རང་རང་གི་འདོད་པ་དེ་རེད་མི་འདུག་སྟེ། བྱེ་བྲག་སྨྲ་བའི་གི་རིགས་པའི་ཕུན་ན་དེ་འདྲའི་ཆགས་འགྲོ་གི་རེད་མ་གཏོགས། ཨ་ནི་དགེ་བཤེས་ཆེན་པོ་དགེ་དང་ཚེ་རིང་ལགས། གལ་སྲིད་མཐོ་པོ་ཡིན་པ་ཡིན་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་སྐད་ཆ་དེ་རེད། ད་ནི་འདི་དྲི་བ་གཅིག་ཡིན་ད། ད་ལྟ་ང་ཚོ་དེ་བྱེ་བྲག་སྨྲ་བའི་ལུགས་ལ་ད་གཙོ་བོ་དེ་གང་ཟག་གི་བདག་འཛིན་ལྷན་སྐྱེས་འདུག་མི་འདུག་དེ་རེད་བ། ང་ཚོ་མ་རིག་པ་འདྲ་བོ་དེ་གང་ཟག་བདག་འཛིན་བྱས་པ་ཡིན་ན་ང་ཚོ་ལམ་རིམ་ཆེན་མོ་ནང་ན་རེད་བ། ཨ་ནི་རིག་པ་ཡེ་ཤེས་འགལ་ཟླ་མི་མཐུན་ཕྱོགས་ལ་ཨ་ནི་བཞག་ཡ་དེ་གང་ཟག་བདག་འཛིན་བཞག་ཡ་དེ་ཕལ་ཆེར་གྱིས་དྲངས་པའི་བཞག་གི་རེད། ཨ་ནི་ཐོགས་མེད་སྐུ་མཆེད་གཉིས་ཀྱིས་ནི་རང་ཡུལ་རིག་པ་ཡེ་ཤེས་འགལ་ཟླ་དེ་ལ་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་རྨོངས་པ་དེ་ལ་བཞག་གི་རེད་མ་གཏོགས། ཨ་ནི་དེ་ལ་ཡང་བཞག་བྱས་ནས་ད་གཙོ་བོ་མ་རྟོགས་པ་ལ་བཤད་ཀྱི་རེད་ཟེར་གསུངས་འདུག་དེ་ལྟ་བུ་ཡིན་ན་ང་ཚོ་མ་རིག་པ་བཞག་དེ་བདག་འཛིན་ལ་མ་བཞག་པ་བྱས། ཨ་ནི་དེ་ལ་རྨོངས་པའི་གི་རྨོངས་པ་ཙམ་ལ་བཞག་འགྲོ་ཅིག་གསལ་པོ་ཞེ་པོ་ཅིག་འདུག་ཨོ་ད་དེ་གསལ་པོ་མ་རེད་རྒན། དེ་འདྲ་མ་རེད། ད་དེ་ད་ལྟ་རྒན་གྱིས་མི་ཤེས་པའི་ངས་ལན་འབུལ་དེ། རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། སློབ་དཔོན་ཆོས་གྲགས་ཀྱི་ལུགས་ལ་བཞག་བྱས་པ་ཡིན་ན། ཨ་ནི་མ་རིག་པ་ཟེར་ཡ་དེ་མ་རྟོགས་པ་དང་ལོག་པར་རྟོག་པ་གཉིས་ཀྱི་ནང་ནས་མ་རྟོགས་པ་ལ་བཞག་གི་རེད། རྨོངས་ཚོགས་ལ་བཞག་གི་རེད། ལོག་པར་རྟོག་པ་ལ་བཞག་གི་མ་རེད་གསུངས་པ་ཞིག་འདུག་བ། སློབ་དཔོན་ཆོས་གྲགས་ཀྱིས། སློབ་དཔོན་ཕྱོགས་གླང་མ་རེད་མ་རེད། སློབ་དཔོན་ཐོགས་མེད་སྐུ་མཆེད་ཡབ་སྲས་ཀྱིས། སློབ་དཔོན་ཐོགས་མེད་སྐུ་མཆེད་ཡབ་སྲས་ཀྱིས་ཡན་ལག་12ཀྱི་ནང་ཚན་དུ་བྱས་པའི་ཐོག་མའི་མ་རིག་པ་དེ། གང་ཟག་གི་བདག་འཛིན་ལ་མི་བཞག་པ་ཡིན་ན། ད་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སེམས་ཅན་ནང་ལ་བྱས་ན། ཡན་ལག་12ཀྱི་ནང་ཚན་དུ་བྱས་པའི་མ་རིག་པ་དེ་ཉེ་འཁོར་བཅས་ཀྱི་མ་རིག་པ་ལ་བཞག་ཡོད་རེད། ཉེ་འཁོར་བཅས་ཀྱི་མ་རིག་པ་ལ་བཞག་པ་དེ་གང་ཟག་གི་བདག་འཛིན་མ་གཏོགས་བཞག་ས་ཅི་ཡང་ཡོད་མ་རེད། ཉོན་ཡིད་ལ་གང་ཟག་གི་བདག་འཛིན་དགོས་རེད། གང་ཟག་གི་བདག་འཛིན་གྱི་ནང་ནས་ཀྱང་ངར་འཛིན་དགོས་རེད་བ། དེ་ཡིན་དུས་སྐབས་ལ། དེ། ད་ལྟ་ང་ཚོ་གོས་ཐུང་ལ་སོགས་པ་དེ་ཚོ་གི་འགྲེལ་པ་རྒྱག་འོང་དུས་སྐབས་ལ། རྨོངས་ཚོགས་རེད་ཟེར་ཡ་དེ་བྱེད་ལས་སྐད་ཆ་བཤད་པ་རེད། དགེ་རྒན་ནི་ཤེས་པས། བྱེད་ལས་སྐད་ཆ། ལགས་སོ། མ་རིག་པ་དེ་ལ་རྨོངས་ཚོགས་ཀྱི་བྱེད་ལས་མ་གཏོགས། རང་ཡུལ་རང་སྟོབས་ཀྱིས་ཡིད་ལ་བདག་ཏུ་ལྟ་བའི་དེ་ནི་བྱེད་ལས་དེ་ཡོད་མ་རེད། བྱེད་ལས་ཆ་ནས་སྦྱར་བ་རེད། བྱེད་ལས་ཆ་ནས། དགེ་བཤེས་ལགས། ཨ་ནི་དགོང་མོ་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དྲི་བ་ཆུང་ཆུང་ཅིག་ཨ་ནི་མདོ་སྡེ་ག་རེ་ཟེར་དེ་ག་ལ་མདོ་སྡེ་པ་དང་ལུང་གི་རྗེས་འབྲང་གི་དེ་ནས་སེམས་ཙམ་མ་རེད། མདོ་སྡེ་པས་དེ་ནས་རང་རིག་བཞེད་ཀྱི་རེད་གསུངས་ཤག་ཨ་ནི་ལུང་གི་རྗེས་འབྲང་གི་སེམས་ཙམ་པས་བཞེད་ཀྱི་མ་རེད་ཟེར། སེམས་ཙམ་པ་དབྱེ་བ་གཉིས་བཤད་ཤག་རྒན་ལགས་ཀྱིས། དེ་བྱས་དུས་ལུང་གི་རྗེས་འབྲང་གི་མདོ་སྡེ་པ་གིས་རང་རིག་འདོད་ཡ་གི་རྒྱ་གཞུང་གི་ཁུངས་ཚད་ལྡན་ཅིག་དགེ་བཤེས་ལགས་ལ་གསུང་ཡ་ཡོད་ན་མེད་ན། ཨོ་འདི་ཅིག་གསུང་རོགས་བྱེད་ད། ཨོ་དྲི་བ་དེ་འདྲ་བཏང་དགོས་ག་ལེ་ཐུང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 ་དེ་འདྲ། མ་རེད། ད་དགེ་རྒན་འདིས་དྲི་བ་ག་རེ་བཏང་དེ་ངས་ལུང་རྗེས་འབྲང་གི་མདོ་སྡེ་པའི་རང་རིག་འདོད་ཟེར་ནས་རྩོད་གཞུང་ནང་རྩ་ནས་བཀོད་མེད། དེ་འདྲའི་ཅི་ནས་བྲིས་མ་མྱོང་། མདོ་སྡེ་པའི་རང་རིག་འདོད་ཀྱི་རེད། མདོ་སྡེ་པའི་རང་རིག་འདོད་ཀྱི་རེད། ལུང་རྗེས་འབྲང་གི་སེམས་ཙམ་པའི་རང་རིག་འདོད་ཀྱི་མ་རེད་ཟེར་ཡ་དེ་ད་ངས་དམ་བཅའ་ཡིན་ཏེ། ལུང་རྗེས་འབྲང་སེམས་ཙམ་པའི་རང་རིག་མི་བཞེད་པ་ག་རེ་ཟེར་ན། ལུང་རྗེས་འབྲང་གི་ད་ལྟའི་བར་དུ་ང་ཚོ་མཇལ་བསྡད་པའི་སློབ་དཔོན་ཐོགས་མེད་ཀྱི་ས་སྡེ་ལྔ་སྡོམ་རྣམ་གཉིས་ལ་སོགས་པའི་གཞུང་དང་། ད་ག་ནང་བཞིན་བྱས་ནས་སློབ་དཔོན་དབྱིག་གཉེན་གྱི་སེམས་ཙམ་པའི་གཞུང་ལུགས་གང་ན་ཡང་རང་རིག་ཟེར་ཡ་དེ་ཟུར་ཙམ་ཡོད་མ་རེད། ཟུར་ཙམ། རྒྱ་གཞུང་ནང་ལ་ཟུར་ཙམ་ཡོད་མི་འདུག་རྒྱ་གཞུང་ནང་ལ་ཟུར་ཙམ་མེད་དུས་སྐབས་ལ་ལུང་རྗེས་འབྲང་སེམས་ཙམ་པའི་རང་རིག་བཞེད་པ་དེ་ལུང་རྗེས་འབྲང་སེམས་ཙམ་པའི་ཚད་ཐོག་རྒྱ་གཞུང་གང་ན་ཡང་རང་རིག་ཟུར་ཙམ་མེད་དུས་ལུང་རྗེས་འབྲང་སེམས་ཙམ་པའི་རང་རིག་བཞེད་པ་དེ་གང་ཅི་སུ་འགྲོ་དགོས་རེད། འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། མདོ་སྡེ་པའི་རང་རིག་བཞེད་ཀྱི་རེད། མདོ་སྡེ་པ་ག་རེ་བཞེད་ཀྱི་རེད་ཟེར་ན་རིགས་པའི་རྗེས་འབྲང་མདོ་སྡེ་པས་བཞེད་ཀྱི་རེད། ལུང་རྗེས་འབྲང་གི་མདོ་སྡེ་པས་བཞེད་མི་བཞེད་ལྟ་ཅི་ཡོད་རེད། ངས་རྩོད་གཞུང་ནང་ལ་མདོ་སྡེ་པས་བཞེད་ཟེར་མ་གཏོགས་ལུང་རྗེས་འབྲང་མདོ་སྡེ་པས་བཞེད་ཟེར་གྱི་མ་བྱུང་ད། ལགས་སོ། ཨ་ནི་ད་དྲི་བ་ཐ་མ་དེ་ཕ་གི་ཆོས་ལགས་ཅིག་གནང་ཡིན་ཟེར་འོང་དེ། ངས་སྐོར་ཅིག་སྐོར་ཅིག་རྒན་ལགས་ང་དྲི་བ་གཅིག་གཏོང་ཆོག་དྲི་བ་གཅིག་དྲི་བ་ཞིག་ཞུ་བ་ན་འདི་དྲི་བ་དེ་འདི་ཡིན་པ། བྱེ་བྲག་སྨྲ་ཡི་དེ་བག་ཆགས་དེ་ཁས་མི་ལེན་པ་དེ་སྙན་ངག་ག་པར་ཐུག་པ་ཡིན་པ་དང་ཨ་ནི། ཆོས་ཐམས་ཅད་རྫས་སུ་གྲུབ་དགོས་རྒྱུ་མཚན་དེ་ག་པར་ཡིན་ན་རྒན་ལགས་ཞིག་གསུང་རོགས་གནང་། ངས་དྲི་བ་དེ་གསལ་པོ་གོ་མ་སོང་། ག་རེ་ཟེར། དྲི་བ་གསལ་པོ་གོ་མ་སོང་གསུང་གི་འདུག་ཡང་བསྐྱར་ཡང་བསྐྱར་གསུང་། དྲི་བ་གསལ་པོ་གོ་མ་སོང་གསུང་གི་འདུག་ཨོ། དེ་རེད་བ། བག་ཆགས་ཁས་མི་ལེན་པ་དེ་ག་རེ་ཐུག་རེད། རྒན་ཟླ་བ་ཚེ་རིང་ལགས། ལགས། ལགས་སོ་ལགས་སོ་ཡིན་ཏེ། ཁོ་རང་ཚོ་གིས་ག་རེ་གསུངས་པ་རེད། ལས་འགགས་པའི་རྗེས་སུ། ལས་འགགས་པའི་རྗེས་སུ་ལས་ཀྱི་གོམས་ཆ་གྲུབ་པ་མ་གཏོགས། ལས་འགགས་པའི་རྗེས་སུ་ལས་དེ་མེད་པའི་ངོ་བོར་གྲུབ་པ་དེ་ཁས་ལེན་གྱི་མ་རེད། ད་ལྟ་ཁས་མི་ལེན་ཟེར་ཡ་དེ་བྱེ་བྲག་སྨྲ་བ་དེ་ཕལ་ཆེར་བྱེ་བྲག་སྨྲ་བ་ཚང་མ་རེད་མི་འདུག་ཨ། ད་ལྟ་ང་ཚོ་རྫས་ཀྱི་འདོད་པ་དང་མཐུན་པའི་བྱེ་བྲག་སྨྲ་བ་དེ་ཡིན་ས་རེད། དཔེར་ན། དེའི་ཁུངས་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ། དགེ་བ་ལྔ་བཞག་པ་དེ་སྐབས་ལ་རྗེས་འབྲེལ་དགེ་བ་ཁྱོན་ནས་བཞག་གི་མ་རེད། མི་དགེ་བ་ལྔ་བཞག་དེ་སྐབས་ལ་རྗེས་འབྲེལ་གྱི་མི་དགེ་བ་ཁྱོན་ནས་བཞག་གི་མ་རེད། ལུས་སྨྲ་དེ་བཞག་དེ་སྐབས་ལ་རྗེས་འབྲེལ་གྱི་ལུས་སྨྲ་དེ་ཁྱོན་ནས་བཞག་གི་མ་རེད། ང་དྲི་བ་གཅིག་ལགས་སོ། ད་དེ་ནང་བཞིན་བྱས་ནས་རྗེས་འབྲེལ་གྱི་མངོན་ཤེས་ཁས་མི་ལེན་པ་དེ་དེ་རེད། གནད་འགག་དེ། རྒན་ཟླ་བ་ཚེ་རིང་ལགས། སྔོན་དུ་ཤིང་རྟ་གཉིས་ཉིད་དུ་བར་དུ་རྗེས་འོངས་ཚུལ་དེ་ལ་ཟེར་གི། རྗེས་འབྲེལ་གྱི་རྣམ་ཤེས་ཁས་མི་ལེན་པ་བྱེད་རོགས། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་སྐྱེས་པའི་སེམས་རྣམ་ཤེས་ཀྱི་རྟེན་འབྲེལ་དེ་ལ་སྤྱི་སྤྱོད་པ་སྐྱེ་བའི་ངོ་བོ་སྐྱེས་པའི་རྣམ་ཤེས་དེ་མ་གཏོགས། རྗེས་འབྲེལ་གྱི་རྣམ་ཤེས་ཁས་མི་ལེན་པ་ག་རེ་ཟེར་ན་བག་ཆགས་བསྒོ་ས་གི་གཞི་མེད་དུས་སྐབས་ལ་རྗེས་འབྲེལ་གྱི་རྣམ་ཤེས་ལས་ཀ་ཁོ་རང་ཡོད་མ་རེད། རྒན་ཟླ་བ་ཚེ་རིང་ལགས། ད་ད་དེ་དགོངས་པ་མ་ཚོམ། ད་དེ་དྲི་བ་གི་དུས་ཚོད་དེ་ཟིན་སོང་། དུས་ཚོད་དྲི་བ་གཅིག་དྲི་བ་གཅིག་བཏང་ཆོག་བྱེད་རོགས། ད་སྤྱིར་བཏང་རྒན་གྱིས་ད་ལྟ་འདུས་མ་བྱས་ཀྱི་ནམ་མཁའི་ངོ་བོ་བཞག་ཡ་དེ་དང་ནམ་མཁའ་འདུས་མ་བྱས་བཞག་ཡ་དེ་དང་ནམ་མཁའི་ངོ་བོ་བཞག་ཡ་དེ་འགལ་བ་ཞེ་དྲག་རེད་གསུངས་རོགས། གཅིག་བྱས། བསམ་གཏན་དང་པོའི་དངོས་གཞིའི་ངོ་བོར་གྱུར་པའི་གཟུགས་ཡོད་རེད་ཟེར་དུས་སྒང་ལ་གསར་བ་ཡིན། གསར་བ་འདྲ་བོ་ཅིག་གསུངས་སོང་བ། དེ་ཡིན་པ་རེད་བ། བསམ་གཏན་གྱི་སྡོམ་པ་དེ་གཟུགས་རེད་དེ་རེད་བ། གཅིག་དེ་ཡིན། གཉིས་པ་དེ་ད་ལྟ་རྒན་གྱིས་ཡིད་མི་བདེ་དང་འགྱོད་པ་གཉིས་འདུག་ཨ་རྒན། ཡིད་མི་བདེ་དང་འགྱོད་པ་གཉིས་པོ་དེ་ལོགས་སུ་བཀར་ནས་ཅིག་གསུངས་གནང་འདུག་ཨ། གསུངས་དུས་སྒང་ལ་ཡིད་མི་བདེ་དང་འགྱོད་པ་གཉིས་པོ་དེ་ག་དུས་ཡིན་ན་ཡང་ག་པར་འགྲོ་ན་ཡིད་མི་བདེ་མཉམ་དུ་ཡིད་མི་བདེ་ཡོད་ན་འགྱོད་པ་ཡོད་པའི་ཁྱད་པར། རྒན་སྐུ་མཁྱེན། རྒན་ཡང་པད་ལགས་སྐུ་མཁྱེན། ཚིག་གཅིག་ད་ཚིག་གཅིག་རྒན་སྐུ་མཁྱེན། ད་ཚིག་གཅིག་ལ། ཐུགས་རྗེ་གཟིགས་ཕར་ཞུ་ཡ་ཡིན། སྐུ་མཁྱེན་ཐུགས་རྗེ་གཟིགས། སྐུ་མཁྱེན་སྐུ་མཁྱེན། ང་འདི་ནས་ཁོང་ཚོ་བོད་ཀྱི་དགེ་བཤེས་ལགས། རྒན་ཡང་པད་ལགས། དྲི་བ་གཅིག་པུ་བྱས། ང་གཅིག་ལབ་ཀྱི་སྐུ་མཁྱེན། ཨ་ཅེ་ཡ། རྒན་འདི་ག་འདྲ་རེད། ད་ཐུགས་བསམ་བཞེས་རོགས་གནང་། ད་འོ་ཟེར་དེ་དཔེ་ཆ་ནས་གསལ་བོ་ཡོད་མ། འདི་ཅིག་ངས་ མེད་མེད། དེ་སང་ཉིན་ནས་རྩོད་པ་རྩོད་ཆོག་ག་ཡིན་པ་དམ་བཅའ་བཞག་ཆོག་རེད་རྒན་ལགས། ཡིད་མི་བདེ་དང་འགྱོད་པ་ཟེར་འདི་ག་དུས་ཡིན་ན་ཡིད་མི་བདེ་ཡོད་ས་ལ་འགྱོད་པ་ཡོད་པའི་ཁྱབ་པ་དང་འགྱོད་པ་ཡོད་ན་ཡིད་མི་བདེ་ཡོད་པའི་ཁྱབ་པ་དེ་འདྲ་ཡོད་རེད་པས། འོ་ཙི་རྒན་དེ་འདྲ་ཨུ་ཚུགས་ཚ་བོ་འདུག་ཨ་ཅག་དེ་འདྲ་ ཡོད་ཞུ་ན་ད་དེ་མི་ཚེ་རྒྱ་ལན་མོ་གོ་ཅི་ད་ཡིན། ད་དེ་ཕ་ནས་བཀའ་བརྒྱུད་མཁན་ཟུར་མཁན་རིན་པོ་ཆེ། བཀའ་བརྒྱུད་མཁན་རིན་པོ་ཆེ་དེ་དྲི་བ་ཐུང་ཐུང་ཅིག་ཕུལ་རོགས་གནང་། དྲི་བ་ཐུང་ཐུང་ཡིན་ད། དྲི་བ་ཐུང་ཐུང་། གཞན་པ་ལ་ཡ་གོ་སྐབས་མ་རག་ཆགས། ངས་དྲི་བ་ཞུ་ཡ་དེ་དེ་རེད་བ། རྒན་གྱི་བྱེ་བྲག་སྨྲ་བའི་གྲུབ་མཐའ་དེ་མདོ་དང་རྒྱུད་ནང་གསུངས་ཡོད་རེད་ཟེར་གསུངས་འདུག་བ། དེ་གསུངས་དུས་དེ་རྒྱུད་དེ་ལུང་དྲངས་འདུག་མདོ་དེ་དམིགས་བསལ་ལུང་དྲངས་མི་འདུག་དེ་འདྲ་བྱས་ནས་མདོ་ནང་དེ་འདྲ་བྱས་ནས་ཁ་གསལ་པོ་བྱས་ནས་བྱེ་བྲག་སྨྲ་བའི་གྲུབ་མཐའ་ཟེར་ནས་དེ་འདྲ་ཡོད་རེད་པས་ཟེར་ཞུ་ཡ་བྱས་རེད་བ། རྒྱུད་ནང་ལ་བྱས་ཡིན་ན་རྒྱུད་དེ་ད་ངེད་ཚོ་དེང་དུས་བྱས་ཡིན་ན་དུས་རབས་བཞི་པ་དང་ལྔ་པ་སྐད་ཆ་རེད་མ་གཏོགས་སྔོན་ལ་ཡོད་མ་རེད་ཟེར་དུས་དེ་ནི་ཁུངས་ག་འདྲ་འགྲོ་ན་ཟེར། འོ་དྲི་བ་བཤད་དེ་དེ་འདྲ་ཅིག་ཡིན། ད་ང་དྲི་བ་གཞན་པ་ཅིག་ཡོད་དེ་ཡིན་ནའང་ད་དེ་ལས་སླ་བོ་རང་འཕྲོད་ས་མེད། ད་བཞག་ཡིན། ཐུགས་རྗེ་ཆེ། ལན་ཐུང་ཐུང་ཅིག་གནང་རོགས་གནང་། དེ་ནས་མཇུག་སྡོམ་གསུང་བཤད་གནང་རོགས་གནང་། མཁན་རིན་པོ་ཆེ། ད་ལྟ་མཁན་པོ་གསུངས་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བ་ཟེར་ཐ་སྙད་བྱས་ཡོད་རེད་བ། མདོ་གི་ནང་ལ་ངས་མཐོང་མ་སོང་། ད་ངས་འདི་གོང་ར་བ་དེ་ད་ལྟ་རྒྱུད་དང་འབྲེལ་བ་ཡོད་པའི་གི་གཞུང་དེ་ག་དེ་ཡིན།